རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་དུས། ད་དེ་རིང་ཕྱི་ཟླ་10པའི་གི་ཚེས་པ་5ལ་གནས་ཚུལ་ཐོན་པ་ལ་བལྟ་བ་ཡིན་ན། ད་ར་ཤི་ཡ་གི་སྲིད་འཛིན་ཝ་ལ་ཏི་མིར་ཕུ་ཊིན་གྱིས་ཐད་ཀར་ཨ་མི་རི་ཀ་ལ་ཉེན་བརྡ་ཆེན་པོ་ཅིག་བཏང་ཡོད་པ་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་གནས་ཚུལ་ཅིག་ཐོན་བསྡད་པ་ཆགས་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་མར་ཞུ་རྒྱུ་ཡིན། ད་ཤེས་པའི་ཆ་ནས་རྣམ་པ་ཚོ་གི་མཁྱེན་གསལ་ད་ཉི་མ་ཁ་ཤས་ཀྱི་གོང་ནས་ཨ་ནི་ཅིག་ཨ་མི་རི་ཀ་གི་ངོས་ནས་ད་ཡུ་ཁུ་རེན་ལ་ཆེས་རྒྱང་ཐག་རིང་པོ་དང་ནུས་པ་ཆེན་པོ་ལྡན་པའི་གི་འབར་མདེལ་གྱི་རིགས། དཔེར་ན་ཐོ་མ་ཧོག་ལབ་ཡ། ད་དེ་ཚོ་ཨ་ནི་ཅིག་རོགས་སྐྱོར་བྱེད་རྒྱུ་ཡིན་སྲིད་པ་ལ་དེ་འདྲ་གི་གནས་ཚུལ་མང་པོ་ཅིག་ཐོན་པ་མ་ཟད་པའི་གི་དེ་ཛེ་ལན་སི་ཀི་དང་ཊམ་ཕ་གཉིས་ཐུག་སྐབས་སུ་ལས། ཨ་ནི་ཊམ་ཕ་གི་ཡིན་ན་ཨ་ནི་ཅིག་དེ་གི་ཐོག་ལ་ལས་ཀ་བྱེད་རྒྱུ་ཡིན་པའི་གི་རྡོག་རྡོག་བཤད་པ་ཡིན་ན་ད་རྒྱབ་སྐྱོར་བྱེད་རྒྱུ་ཡིན་པའི་གི་རྣམ་པ་སྟོན་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་རེད། དེ་ཡིན་ཙང་པ་ད་རྒྱང་ཐག་རིང་པོ་ཟེར་བ་འདི་ཙམ་པ་ཨ་ནི་སྤྱི་ལེ་1500ལྷག་ཙམ་འགྲོ་ཐུབ་ཡ་གི་དེ་འདྲ་གི་འབར་མདེལ་ཟེར་ནས་དུས་ཨ་ནི་དེའི་ད་ལྟ་གཏོང་ན་ཨ་ནི་ཅིག་ཨ་མི་རི་ཀ་གི་གཏོང་སྲིད་པ་དེ་འབར་མདེལ་དེ་མིང་ལ་ཐོ་མ་ཧོག་ལབ་ཡ་དེ་ཡིན་པ་ཤེས་བསྡད་ཀྱི་འདུག་བ། དེ་འདྲ་ཅིག་རེད། ད་དེའི་ཨ་ནི་ཌོ་ནལ་ཊམ་ཕ་གི་དེ་སྔོན་ཅིག་གཏོང་སྲིད་པའི་གི་དེ་འདྲ་གི་གནས་ཚུལ་ཅིག་ཐོན་པ་དང་མཉམ་དུ་ལ་ཨ་ནི་ཅིག་ཁ་རྩང་ཕྱི་ཟླ་10པའི་ཚེས་པ་4ཙམ་དེ་འདྲའི་ནང་ལོགས་ལ་ད་ལྟ་ཨ་མི་རི་ཀ་གི་སྲིད་འཛིན་གཞོན་པ་ཇེ་ཌི་ཝན་སི་ལབ་ཡ་འདི་གི་སྐད་ཆ་གཏམ་བཤད་ཀྱི་ནང་ལོགས་ལས་ད་ཁོ་སྐད་ཆ་ག་རེ་བཤད་འདུག་ཟེར་དུས་ཙམ་པ། ད་ཨ་མི་རི་ཀ་གི་ངོས་ནས་ཨ་ནི་ད་ལྟ་ཡུ་ཁུ་རེན་ལ་མཚོན་ཆ་རྒྱང་ཐག་རིང་པོ་དང་ནུས་པ་ཆེན་པོ་ལྡན་པ་འདི་གཏོང་རྒྱུ་ལ་ཨ་ནི་ཅིག་དམིགས་བསལ་བསམ་གཞིག་བྱེད་བཞིན་པ་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་ཡིན་པ་དང་མཐའ་མའི་ཐག་གཅོད་དེ་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཊམ་ཕ་གིས་བྱེད་ཀྱི་རེད་ཟེར་ཡ་གི་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་ཡོད་པ་ཅིག་ཆགས་བསྡད་པ་དེ་རེད། དེ་འདྲ་ཡིན་ན་གཙོ་བོ་ད་ཁོ་རང་ཚོ་གི་ཨ་མི་རི་ཀ་གི་བྱང་ཆིངས་སྒྲིག་འཛུགས་ལ་བཙོང་བྱང་ཆིངས་སྒྲིག་འཛུགས་ཀྱི་རྒྱལ་ཁབ་དེ་ཚོ་གི་ཉོ་བ་ནས་དེ་ནས་མར་ཡུ་ཁུ་རེན་ལ་སྤྲད་རྒྱུ་ཟེར་གི་རེད་བ། གང་ལྟར་དེ་འདྲ་ཡིན་པའི་གི་ཁོ་རང་གི་གནས་ཚུལ་བཤད་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཅིག་ཆགས་བསྡད་པ་དེ་རེད། དེ་ཡིན་ཙང་པ་ད་དེ་ཨ་མི་རི་ཀ་གི་གཞུང་འབྲེལ་གྱི་ཐོག་ནས་ཨ་ནི་གནད་དོན་དེ་དང་འབྲེལ་བའི་ཐོག་ནས་སྐད་ཆ་བཤད་པ་དེ་ཆེས་སྐད་ཆ་གསར་ཤོས་ཅིག་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་བསྡད་པ་གི་གནས་ཚུལ་རེད། ཡིན་པ་ཡིན་ནའི་གསར་འགྱུར་ཁ་ཤས་ནང་ལྟ་བ་ཡིན་ན་དཔེར་ན་ཆ་བཞག་ན་ཨེ་ཤི་ཡོར་ཟེར་ཡ་གི་གསར་ཁང་ཅིག་འདུག་དེ་ནང་ལོགས་གནས་ཚུལ་ཐོན་པ་ཡིན་ན་ཌོ་ནལ་ཊམ་ཕ་གིས་ད་དེ་སྔོན་ཨ་ནི་ཅིག་བྱང་ཆིངས་སྒྲིག་འཛུགས་དང་མཉམ་དུ་གོ་མཚོན་དང་འབྲེལ་བའི་གི་ཁོ་རང་ཚོ་ཕར་ཚུར་སྐད་ཆ་བཤད་དུས་ཨ་ནི་བྱང་ཆིངས་སྒྲིག་འཛུགས་ཀྱི་ད་ཅི་ཟེར་གི་རེད་གོ་ཅིག་དེ་མང་པོ་ཅིག་མཚོན་ཆ་མང་པོ་ཅིག་བཙོང་རྒྱུ་དེ་འདྲ་གི་ཐོ་ཡོད་ས་རེད། དེའི་ནང་ལོགས་ནས་ད་ཐོ་མ་ཧོག་ལབ་ཡ་འདི་མ་གཏོགས་གཞན་པ་ཚང་མ་བཙོང་ཡོད་པའི་གི་གནས་ཚུལ་འདུག་ཡིན་པ་ཡིན་ནའི་ཐོ་མ་ཧོག་ལབ་ཡ་དེ་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཊམ་ཕ་གིས་བཙོང་རྒྱུ་ངོས་ལེན་མ་བྱས་པའི་གི་དེ་འདྲ་གི་གནས་ཚུལ་ཡོད་པ་ཅིག་བཤད་བསྡད་པ་ཅིག་ཆགས་བསྡད་པ་རེད་འདུག་ད་འོ་ན་ཨ་མི་རི་ཀ་གིས་མ་བཙོང་ཡ་དེ་རྒྱུ་མཚན་ག་རེ་ཅིག་ལ་ཐུག་གི་ཡོད་རེད་ཟེར་དུས་ཙམ་པ་ད་ལྟ་བཤད་རྒྱུ་ཤེས་མཁན་མང་པོ་གིས་སྐད་ཆ་བཤད་སྲོལ་ལྟ་བ་ཡིན་ན་ད་དང་པོ་དེ་ག་རེ་རེད་ཟེར་དུས་ཙམ་པ། ཨ་ནི་ཅིག་དང་པོ་དེ་ཨ་མི་རི་ཀ་གི་ལོ་རེ་རེ་ནང་ལོགས་ལ་ད་ལྟ་གོ་ཐོ་མ་ཧོག་ལབ་ཡ་འབར་མདེལ་དེ་འདྲ་ཡིན་ན་ཧ་ལས་པ་གི་གྲངས་ཀ་ཚད་གཞི་ངེས་ཅན་ཉུང་ཉུང་ཅིག་མ་གཏོགས་འདོན་སྤེལ་བྱེད་ཀྱི་མེད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཡིན་དུས་དེ་ཡུ་ཁུ་རེན་ལ་རོགས་པ་བྱས་པ་ཡིན་ན་ཁོ་རང་ཚོ་ལ་རང་བཞིན་གྱི་དེའི་གི་ཉུང་སྐྱོན་ཆགས་རྒྱུ་དེ་འདྲ་གི་གནས་ཚུལ་གཅིག་གི་ཐོག་ནས་མི་བྱེད་ཡ་ཟེར་ཡ་གི་གཅིག་ཆགས་བསྡད་ཤག་གཉིས་པ་དེ་འདྲ་ཡིན་ན་གལ་སྲིད་ཨ་ནི་ཅིག་ཨ་མི་རི་ཀ་གི་ད་རེས་ཡུ་ཁུ་རེན་ལ་ཐོ་མ་ཧོག་ལབ་ཡ་འབར་མདེལ་དེ་ཚོ་རོགས་པ་བྱས་པ་ཡིན་ན་ཨ་ནི་དེའི་གི་ད་ཅི་ཟེར་གི་གོ་ཅིག་ཐད་ཀར་བེད་སྤྱོད་གཏོང་ནས་དམིགས་བསལ་གྱི་ནུས་པ་ལྡན་པ་དེ་ལ་ནུས་པ་གང་ཡོད་དེ་རྒྱབ་ཐུབ་ཡ་གི་ནུས་པ་དེ་འདྲ་ཅིག་ཕར་ཕྱོགས་ཀྱི་ད་རྒྱལ་ས་ཏག་ཏག་ལ་རྒྱབ་ཐུབ་ཡ་དེ་འདྲ་ཅིག་དགོས་ཀྱི་ཡོད་ན། ད་དེ་ལ་ངེས་པར་དུ་ཨ་མི་རི་ཀ་གི་གསང་བའི་ལས་ཁུངས་ཡང་ན་ཨ་མི་རི་ཀ་གི་དེ་བེད་སྤྱོད་གཏོང་མཁན་ཨ་མི་རི་ཀ་རང་གི་མི་མེད་པ་ཡིན་ན་ཡུ་ཁུ་རེན་གྱི་བེད་སྤྱོད་རྩ་བ་ཉིད་ནས་གཏོང་མི་ཐུབ་ཡ་གི་དེ་འདྲ་གི་གནས་ཚུལ་ཡོད་ས་རེད། དེ་ཡིན་ཙང་པ་ད་དེ་འདྲ་ཅིག་བྱས་པ་ཡིན་ན་དེ་གི་རང་བཞིན་གྱི་ཨ་མི་རི་ཀ་ཐད་ཀར་དམག་འཁྲུག་ནང་ལོགས་ཞུགས་རྒྱུ་གི་གནད་དོན་འདྲ་ཅིག་ཆགས་འོང་དུས་དེ་གི་རྒྱུ་མཚན་དེ་ནི་མ་བཙོང་ཡ་ཅིག་བཤད་བསྡད་པ་ཅིག་རེད་གི་འདུག་ད་གསུམ་པ་དེ་ག་རེ་རེད་ཟེར་ཙམ་པ་གསུམ་པ་དེ་ཨ་ནི་གལ་སྲིད་ཨ་མི་རི་ཀ་ད་དེ་འདྲ་གི་འཛུལ་ཞུགས་ཆགས་སོང་བ་ཡིན་ན་ཨ་ནི་རང་བཞིན་གྱི་ད་ཨ་མི་རི་ཀ་དང་ཨ་ནི་ཅིག་ར་ཤི་ཡ་གཉིས་ཨ་ནི་ཅིག་དམག་འཁྲུག་དངོས་སུ་ཡོང་རྒྱུ་གི་རྒྱ་སྐྱེད་ཆེན་པོ་འགྲོ་རྒྱུ་ཟེར་གི་རེད་བ། དེ་གི་འཛམ་གླིང་དམག་ཆེན་འོང་རྒྱུ་ལ་ཉེན་ཁ་ཆེན་པོ་བཟོ་བའི་ད་རྒྱ་སྐྱེད་ཇེ་ཆེ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་དེ་ཆུང་ས་ནས་བཤད་ན་ཨ་མི་རི་ཀ་དང་ར་ཤི་ཡ་གཉིས་ཀྱི་འབྲེལ་བ་ཇེ་སྡུག་འགྲོ། ཆེ་ས་ནས་བཤད་ན་དམག་ཆེན་འོང་རྒྱུ་གི་ཉེན་ཁ་ཅིག་ཡིན་དུས་དེ་འདྲའི་རྒྱུ་མཚན་གསུམ་ལ་བརྟེན་ནས་ཨ་ནི་ཨ་མི་རི་ཀ་གི་བཙོང་རྒྱུ་ཁས་མ་ལེན་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་དེ་ཤག་ཡིན་པ་ཡིན་ནི་ད་གོང་དུ་ན་ངས་ཞུས་པ་ནང་བཞིན་ཨ་མི་རི་ཀ་གི་སྲིད་འཛིན་གཞོན་པ་གི་བཤད་ཚུལ་སྐད་ཆ་བཤད་སྲོལ་ལྟ་བ་དེ་ལྟ་བ་ཡིན་ན་ད་ལྟ་ཨེན་ཤོ་སི་ལབ་ཡ་འདིའི་གི་གསར་འགོད་ནང་ལོགས་སྤེལ་བ་དེ་ཚོ་ཡང་གནས་ཚུལ་ཏག་ཏག་ཅིག་ཡིན་མིན་ལ་ཐེ་ཚོམ་གི་དེ་འདྲ་གི་གནས་ཚུལ་རེད་འདུག་ད་དེ་འདྲ་གི་རྒྱུ་མཚན་གཙོ་བོ་ལས་གཏོང་མི་སྲིད་ཡ་ཡིན་ན་རྒྱུ་མཚན་དེ་འདྲ་རེད་ཟེར་ཡ་གི་ད་བཤད་རྒྱུ་བྱེད་མཁན་ཚོ་གི་སྐད་ཆ་དེ་འདྲ་ཅིག་བཤད་བསྡད་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་ད་དེ་དང་འབྲེལ་བའི་གི་ཐོག་ནས་ཨ་ནི་ཅིག་གལ་སྲིད་བཏང་བ་ཡིན་ན་ཨ་མི་རི་ཀ་གི་དཔེ་མི་སྲིད་ཀྱི་གྲངས་ཀ་ཉུང་ཉུང་ཞིག་མ་གཏོགས་གཏོང་མི་ཐུབ་ཡ་རྒྱུ་མཚན་དེ་རེད། དེ་ངས་གོང་ཞུས་པ་ནང་བཞིན་གྱི་ཁོང་ཚོར་དང་པོ་ཉིད་ནས་གྲངས་ཀ་ཚད་འཛིན་ངེས་ཅན་ཉུང་ཉུང་ཅིག་མ་གཏོགས་མེད་པ་ཤེས་བསྡད་ཀྱི་འདུག་བ། དེ་འདྲ་ཅིག་རེད། ད་དེ་དང་འབྲེལ་བའི་གི་ཐོག་ནས་ཨ་ནི་ཇེ་ཌི་ཝན་སི་གི་སྐད་ཆ་དེ་འདྲ་བཤད་པ་ད་དེ་རིང་ ཕྱི་ཟླ་10པའི་གི་ཚེས་པ་5ལ་ཨ་ནི་ཅིག་ཕུ་ཊིན་གྱིས་ཐད་ཀར་དེ་ལ་ལན་ཅིག་རྒྱག་ཡོད་པའི་གི་གནས་ཚུལ་འདུག་ད་དེ་འདྲ་ཡིན་ན་ཕལ་ཆེར་དེ་སྔོན་སྐད་ཆ་བཤད་པ་ནང་ཁོ་རང་གི་ཐད་ཀར་སྐད་ཆ་བཤད་འོ་ཅིག་ཕལ་ཆེར་ཐེངས་མ་གཉིས་པ་ན་མིན་འགྲོ། དེ་སྔོན་ཁོ་རང་གི་སྡིངས་ཆ་གཅིག་གི་ཐོག་ལ་གནད་དོན་དེ་དང་འབྲེལ་བའི་གི་ཏོག་ཙམ་བཤད་ཡོད་པའི་གི་དེ་འདྲ་རེད། ཡིན་པས་ནི་ད་དེ་རིང་བཤད་རྒྱུ་དེ་འདྲ་ཡིན་ན་རྦད་དེ་ཐད་ཀར་ཨ་ནི་ཅིག་སྐད་ཆ་བཤད་རྒྱུ་དེ་དེ་འདྲ་ཅིག་གནས་ཚུལ་ཆགས་བསྡད་པ་ཅིག་རེད་དེ་ཤག་དེ་ཡིན་ཙང་པ་ད་ཁོ་གི་པུ་ཊིན་གྱིས་ཆི་ལབ་འདུག་ཟེར་ན། ད་མཚོན་ཆ་འདི་བེད་སྤྱོད་གཏོང་དགོས་ཡོད་ན་ཨ་མི་རི་ཀ་གིས་མཉམ་ཞུགས་མ་བྱས་པ་ཡིན་ན་ཨ་ནི་བེད་སྤྱོད་གཏོང་མི་ཐུབ་རྒྱུ་དེ་འདྲ་ཡིན་དུས། ད་དེའི་ཆགས་སོང་ཡིན་ན་ཨ་ནི་དེའི་གི་རང་བཞིན་དེ་གང་འདྲ་ཆགས་རེད་ཟེར་ཙམ་པ། ཨ་ནི་ཨ་མི་རི་ཀ་གིས་གལ་སྲིད་དེ་འདྲ་བྱས་པ་ཡིན་ན་ད་དེའི་གི་ཨ་མི་རི་ཀ་དང་ཨ་མི་རི་ཀ་གི་ཨ་ནི་ཅིག་ད་ཐིག་དམར་པོ་ལབ་ཡ་ཅིག་ཡོད་རེད་པ། དེའི་རང་བཞིན་འགལ་བའི་གནད་དོན་ཅིག་ཆགས་འགྲོ་གི་རེད། ད་དེའི་ཆགས་སོང་ཡིན་ན་དེའི་གི་ཨ་ནི་ཨ་མི་རི་ཀ་དང་ར་ཤི་ཡ་གཉིས་རང་བཞིན་གི་འགལ་ཟླ་ཆགས་ནས་དེའི་གི་ཁོ་གཉིས་བར་ལ་ཨ་ནི་ཅིག་དམག་འཁྲུག་རྒྱ་སྐྱེད་ཡོང་ཡ་གི་ལེའུ་གསར་པ་ཅིག་འགོ་བཙུགས་གི་རེད་ཟེར་ཁོ་རང་གིས་དེ་འདྲ་ཅིག་བཤད་ཤག་དེ་ཡིན་ཙང་པ་ཨ་ནི་ཅིག་གལ་སྲིད་ཨ་མི་རི་ཀ་གིས་དེ་ཡུ་ཁུ་རེན་ལ་ད་མཚོན་ཆ་དེ་བཙོང་བ་ཡིན་ན། དེའི་གི་ཨ་ནི་ཅིག་ད་ལྟ་ཡུ་ཁུ་རེན་ལ་ཅིག་ཕན་ཐོགས་རྒྱུ་དེ་ཅིག་དེ་ཙམ་ཅིག་མེད་ཚུལ། ཡིན་པ་ཡིན་ནའི་དེ་ལས་ལྡོག་སྟེ་ཨ་མི་རི་ཀ་དང་ར་ཤི་ཡ་གཉིས་ཨ་ནི་ཅིག་འབྲེལ་བ་ཇེ་སྡུག་ཏུ་འགྲོ་བ་མ་ཟད་པའི་གི་དམག་འཁྲུག་དེ་ཁོ་གཉིས་བར་རྒྱ་ཆེར་འགྲོ་རྒྱུ་ཉེན་ཁ་ཆེན་པོ་ཅིག་ཡོད་ཚུལ། དེ་ཡིན་དུས་ཙང་པ་ཨ་ནི་དེ་མ་གཏོང་ན་དགའ་གི་ཡོད་པའི་གི་རྣམ་པ་ཟེར་ན་མི་འདུག་ཉེན་བརྡ་ཟེར་ན་མི་འདུག་ཤུགས་ཆེན་པོ་ཅིག་ཝ་ལ་དི་མིར་ཕུ་ཊིན་གྱིས་ཨ་མི་རི་ཀ་ལ་གཏོང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་ཅིག་རེད་འདུག་དེ་ཡིན་དུས་ཙང་པ་ད་ཁ་ཤས་ཀྱིས་ལབ་ན་ཨ་མི་རི་ཀ་གིས་མ་གཏོང་ཡ་བཤད་རྒྱུ་དེ་འདྲ་ཡིན་ན་ཨ་ནི་ཅིག་ར་ཤི་ཡ་ལ་ད་ཕྱོགས་གཅིག་ནས་བསྟུན་དགོས་ཡ་དང་ཕྱོགས་གཅིག་ནས་ཞེད་ནས་ད་དེ་འདྲ་གི་རྒྱུ་མཚན་རེད་ཟེར་ཡ་གི་གནས་ཚུལ་འདུག་ཡིན་པ་ཡིན་ན་ད་ཨ་མི་རི་ཀ་ར་ཤི་ཡ་ལ་ཞེད་ཟེར་ན་ཁོ་སྤྱིར་བཏང་ཅིག་ཞེད་ཀྱི་མ་རེད། དེ་ཡིན་པ་ཡིན་ན་ཁོ་གཉིས་བར་རུ་གནས་ཚུལ་སྡུག་མོ་ཅིག་ཆགས་སོང་། དེ་གི་འཛམ་བུ་གླིང་སྤྱི་ཡོངས་ལ་ཤུགས་རྐྱེན་ངན་པ་ཅིག་སྤྲད་ཡོང་གི་ཡོད་རེད་བ། འོ་དེ་ཡིན་དུས་ཙམ་པ་ད་དེ་འདྲ་གི་གནད་དོན་གི་ཐོག་ནས་ད་ལྟ་ཛ་དྲག་ཆེན་པོ་འགྲོ་ནས་དེ་ད་རེས་པུ་ཊིན་གྱིས་ཐད་ཀར་ཨ་ནི་ཅིག་ཨ་མི་རི་ཀ་གི་ད་ལྟ་མཚོན་ཆ་ཞེད་སྣང་ཚ་བོ་འདི་ཚོ་ཡུ་ཁུ་རེན་ལ་བཙོང་རྒྱུ་དེ་དང་འབྲེལ་བའི་ཐོག་ནས་ཨ་ནི་ཅིག་ལན་བརྡ་གསལ་ཤོས་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་ཛ་དྲག་གི་ཐོག་ནས་ཁོ་གཉིས་བར་རུ་འགྲོ་བཞིན་པའི་ཆགས་བསྡད་ཤག་དེ་ཡིན་ཙམ་པ་གནད་དོན་དེ་དང་འབྲེལ་བའི་ཐོག་ནས་རྗེས་ཕྱོགས་གནས་ཚུལ་སོགས་ང་ཚོ་མཉམ་དུ་ཡང་ལོག་ཤོག་འདི་དང་གནས་གསར་པ་ཤེས་རྒྱུ་གི་རེད། ཏན་ཏན་ཡོང་རེ་བསམ་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།